ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་བསྐྱར་དུ་བརྙན་ཐུང་ཐུང་ཐུང་ཅིག་བཟོ་འོ་བསམ་ཟེར་བ། ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ད་ང་ཚོ་ཧྥ་རན་སི་ནང་ལོགས་ལ་རོ། ཨ་ནི་ཀོ་བིད་ཀྱི་ཁབ་དང་པོ་དང་གཉིས་པ་ལ་ནི་གཉིས་རྒྱག་གི་རེད་བ། རྒྱག་དུས་ཀ་ནས་ད་ང་ཚོ་ཀོ་བིད་ཀྱི་ཁབ་རྒྱག་དུས་ནི་སི་ཀེན་བྱས་ནས་འདི་ཤོག་གུ་ཞིག་སྤྲད་ཀྱི་འདུག་འདི། འདི་མོ་བཱིལ་ནང་ལ་ནི་ཕ་སོ་སོ་གི་སི་ཀེན་བྱེད་ཡ་འདུག་ད་ཨན་ཊི་ཀོ་བིད་ཨེབ་སི་ལབ་ཅིག་ཌའུན་ལོཌ་བྱེད་རོགས། འདི་ནང་ལ་ཕ་འདི་སི་ཀེན་བྱེད་འདུག་རོགས། འདི་ངས་ག་འདྲས་བྱེད་དགོས་མེད་ད་འདི་ངས་ནི་ཅིག་སྟོན་དགོས་བསམ་ཟེར་རོགས། ཁྱེད་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ད་འདི་ག་རེ་ལབ་ན་གཙོ་བོ་ད་ཕྱི་ཟླ་8པའི་ནང་ལ་ད་སྲིད་འཛིན་མཆོག་ནས་ད་ཉེ་ཆར་གསལ་བསྒྲགས་ཤིག་གནང་འདུག་ད་ཟ་ཁང་དང་དེ་འདྲའི་མི་མང་འདུ་འཛོམས་བྱེད་ས་དེ་འདྲའི་ལབ་དགོས་རེད། ད་གཙོ་བོ་ཟ་ཁང་འགྲོ་ཡིན་ཟེར། དེ་ཚོ་ནང་ལ་ཕྱིན་པ་ཡིན་ན་ད་ཨེན་ཊི་རི་བྱེད་རོགས། ཟ་ཁང་ཁ་ལག་ཟ་བ་དེ་འདྲ་ཕྱིན་པ་ཡིན་ན། ཨ་ནི་ཁབ་རྒྱག་རྒྱུ་གི་ད་ཤོག་གུ་འདི་ཨ་ནི་མེད་པ་ཡིན་ན་ཨ་ནི་ཟ་ཁང་ནང་ལ་ད་ཕལ་ཆེར་ཟ་ཁང་སྦྱིན་བདག་ཡིན་ན་རེད། ག་རེ་ཡིན་ན་རེད། ད་སྟངས་འཛིན་འདྲ་བོ་བྱེད་དགོས་ཟེར་ད། ཨ་ནི་འཛུལ་ཆོག་མེད་ཟེར་ཟ་ཁང་ནང་ལ། ཨ་ནི་ཊེ་རེ་ཝལ་ད་ཐག་རིང་པོ་ཊེ་རེ་ཝལ་བྱེད་ཡ་ཡིན་ན་རོ། ཨ་ནི་འདི་འཁྱེར་དགོས་ཡོད་ཟེར་ད། ང་ཚོ་ཤོག་གུ་འདི་ད་གཅིག་འདི་འདྲ་འཁྱེར་འགྲོ་ན་ཡང་ག་ལབ་དགོས་རེད། ད་རལ་འགྲོ་ཡ་ད་གཅིག་ཡོད་རོ། ད་ཆར་པ་འགྲོ་སྦང་ཡ་ན་ཡང་ཁོ་བསྡུར་འགྲོ་ཡ་འདྲ་བོ་ད་གཅིག་ཡོད་རོ། འདི་ཡིན་དུས་ཀ་ནས་ཡང་ད་ཕལ་ཆེར་མཁྱེན་གྱི་ཡོད་རྒྱུ་རེད། ད་མང་ཆེ་གི་རོ། ཨ་ནི་ཡང་ད་ཨན་ཊི་ཀོ་བིད་ཨེབ་སི་ལབ་ཅིག་འདུག་ཨེབ་སི་ཅིག་ཌའུན་ལོཌ་བྱས་འདུག་འདི་ཌའུན་ལོཌ་བྱས་ཡོད་ན་ད་འདི་ཡང་ད་ཕལ་ཆེར་ཨིན་ཊར་ནེཊ་དགོས་མི་འདུག་རོ། འདི་ལ་བུ་ལུ་ཊུཐ་ཨོན་བྱས་ན་ཁོ་ཨེག་ཊིབ་བསྡད་བསྡད་ཀྱི་འདུག་ཨ་ནི་ཁོ་གལ་སྲིད་ཁྱོད་རང་ལ་ན་ཚ་ཡོད་ན་འདི་ཀྲོ་སི་བྱས་ནི་དམར་པོ་བྱས་བྱས། གལ་སྲིད་ཁྱོད་རང་ལ་ནི་ན་ཚ་འདི་འཇུས་མེད་པ་ཡིན་ན་ཁོ་གི་རིན་བྱས་ནི་འདི་ཊིག་རའིཊ་སའིཌ་རའིཊ་ཁ་ཅིག་སའིན་འདི་བསྡད་བསྡད་ཀྱི་འདུག་འདི་གི་ཨེབ་སི་དེ་ནང་ལ་རོ། སོ་སོ་གི་འདི་ཁབ་རྒྱག་རྒྱུ་ཞིག་འདུག་འདི་ཕ་ད་ག་ལབ་དགོས་རེད། སི་ཀེན་བྱས་འདུག་རོ། ཨ་ནི་འདི་ག་འདྲས་བྱེད་དགོས་མེད་འདི་ངས་ཁྱོད་ཚོར་ཅིག་སྟོན་གོ། ལགས་སོ། འོ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་ཨན་ཊི་ཀོ་བིད་ཨེབ་སི་ལབ་ཅིག་འདུག་ཨན་ཊི་ཀོ་བིད་ལབ་འདི་ནང་ལ་ཕྱིན་པ་ཡིན་ན་ད་འདི་ཊིག་དེ་རེད་དོ། ཊིག་དེ་ན་འདི་གི་རིན་ཤར་དོ། དེ་ཛུམ་ཛུམ་འདྲ་བོ་བྱེད་དོ། ཨ་ནི་སོ་སོ་ལ་ན་ཚ་དེ་མེད་ལབ་དགོས་ར། འདི་མར་ཕྱིན་པ་ཡིན་ན་རོ། ད་ན་ཚ་ལུང་པ་ནང་ལ་ག་ཚོད་ཡོད་མེད་དང་ཁབ་ག་ཚོད་རྒྱག་ཚར་མ་ཚར་དང་འདི་གི་ཌི་ཊེལ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཕལ་ཆེར་Open My Wallet ལབ་ཞིག་འདུག་འོ་འདི་ཡིན་ས་ཡོད། ཨ་ནི་འདི་ནང་ཕྱིན་པ་ཡིན་ན་རོ། ཨ་ནི་Your Test and Vaccination Certificate ལབ་འདུག་ཕལ་ཆེར་འདི་སི་ཀེན་བྱས་འདུག་བསམ་སྟེ་ནང་ལ་རོ། ཨ་ནི་Add a Certificate ལབ་འདུག་ཨ་ནི་སོ་སོ་གི་ད་ཁབ་རྒྱག་ཡོད་བརྗོད་རོ། འོ་འདི་འདི་ནང་ལ་སི་ཀེན་བྱས་ཏེ། སི་ཀེན་བྱས་རོ། ཨ་ནི་ཁོང་ཚོ་གི་Your health pass is valid with this certificate ལབ་འདུག་ཨ་ནི་སོ་སོ་ད་ལུང་པ་ག་པར་ཕྱིན་པ་ཡིན་ནའི་རོ། ཨ་ནི་སོ་སོ་ཕར་ཚུར་འགྲོ་ཡ་ཡོད་རེད། ད་ནེག་སི་ཊི་འདི་ཕྱིན་པ་ཡིན་ན་རོ། ད་ཕར་བེག་འགྲོ་རོ། བེག་ཕྱིན་བྱས་ཨན་ཊི་ཀོ་བིད་ནང་ལ་ཕྱིན་པ་ཡིན་ན་ཡང་བསྐྱར། ཨ་ནི་སོ་སོ་གི་ཁབ་རྒྱག་རྒྱུ་བརྗོད་རོ། ད་འདི་ན་སྟོན་གྱི་རེད། ད་འདི་ཞུས་པ་ཡིན་ན་འདི་ངའི་མིང་འདུག་ཨ་ནི་ཕའི་ཛར་ཨིན་ཇེག་ཤན་ཨ་ནི་སྤྱི་ཟླ་7པའི་གི་ཏ་རིག་11་དེ་འདྲ་ལ་རྒྱག་རེད་ལབ་བརྗོད་རོ། འོ་འདི་རེད་ད། འོ་འདི་ཡིན་དུས་ག་ནས་ད་ཕལ་ཆེར་ཁབ། ཨོ་ད་ལྟ་ཡང་བསྐྱར་དུ་ཞུ་ཡ་ལ་ད་འདི་ཨན་ཊི་ཀོ་བིད་ལབ་བརྗོད་རོ། འདི་ན་ཕྱིན་པ་ཡིན་ན་ནི། ད་Open My Wallet ལབ་བརྗོད་རོ། Open My Wallet། འདི་ནང་ལ་རོ་ཁབ་དང་པོ་དང་གཉིས་པ་གཉིས་ཀ་ཁ་ཅིག་སི་ཀེན་བྱས་འདུག་འདི་སྔོན་ལ་ངས་ད་ཁབ་གཉིས་པ་འདི་དེ་སྤྱིར་བཏང་ཁབ་གཉིས་པ་རྒྱག་ཡོད་ན་ད་དང་པོ་རྒྱག་མེད་ན་གཉིས་པ་རྒྱག་སྲིད་ཀྱི་མ་རེད་བ། དེ་ཡིན་དུས་ག་ནས་དང་པོ་དང་གཉིས་པ་གཉིས་ཀ་འདི་ནང་ལ་རོ་སི་ཀེན་བྱས་འདུག་ཞུ་ཡིན། ཡང་ཅིག་ད་དང་པོ་འདི་རོ་ཌོ་སི་1ལབ་འདུག་འདི་གཉིས་པ་ཌོ་སི་2། ད་འདི་སི་ཀེན་བྱས་ཡོད་ན་ཨ་ནི་སོ་སོ་ནེག་སི་ཊི་ད་ཟ་ཁང་ག་བ་ལ་ཕྱིན་པ་ཡིན་ནའི་ཨེན་ཊི་རི་བྱེད་ཡ་ད་ཨ་ནི་ཊེ་རེ་ཝལ་བྱེད་པ་ཡིན་ན་རྒྱལ་ཁབ་གཅིག་ནས་གཅིག་ལ་རོ་སྟོན་ཡ་ད་འདི་འདྲས་ཀྱི་སྒྲིག་གཞི་འདི་དམ་ལ་དམ་ལ་འགྲོ་ན་འདི་སོ་སོ་ཤོག་གུ་འཁྱེར་མ་དགོས། ཨ་ནི་ཁ་པར་ནང་ལ་སྟོན་ཡ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨོ་ཨ་ནི་ད་ལྟ་ངེད་ཀྱི་རོ། ད་ཁབ། ང་ཚོ་ཁབ་དང་པོ་རྒྱག་རྒྱུ་ཡོད་རོ། ཨ་ནི་གཉིས་པ་རྒྱག་རྒྱུ་ཡོད་རོ། འདི་ཚོ་གཉིས་ཀ་རོ་ཨ་ནི་འདི་ནང་ལ་སི་ཀེན་བྱས་ནས་བླུག་ཡས་འདུག་ཞུ་ཡ་ཡིན་རོ། སྤྱིར་བཏང་གཉིས་པ་རྒྱག་རྒྱུ་བླུག་པ་ཡིན་ནའི་འགྲིག་ད་འགྲིག་གོ་ར། ཁ་ཅིག་ན་ད་ང་ཚོ་དང་པོ་མ་རྒྱག་ན་གཉིས་པ་རྒྱག་སྲིད་ཀྱི་མ་རོ། ཡིན་ནའི་ཁོ་རང་ལ་བླུག་ས་འདུག་ད་ཨེབ་སར་ཊི་ཕི་ཀེཊ་ལབ་ནི་རོ། དང་པོ་གཉིས་པ་གསུམ་པ་རྒྱག་ཡིན་འདི་རེད་དོ་ཁ་ཤས། འོ་འདི་ཚང་མ་འདི་ནང་བླུག་ཡས་འདུག་ཞུ་ཡ་ཡིན་རོ། ཨ་ནི་ཁྱེད་ཚོ་བརྙན་ཐུང་འདི་གཟིགས་བྱས་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོག་གིས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་མཇུག་མའི་བརྙན་ཐུང་ནང་མཇལ་ཡོང་།